ཁམས་བཟང་། དེ་རིང་ང་ཚོའི་གི་བརྗོད་གཞི་གྲངས་ཆའི་འཐེན་རྩིས་ཐོག་ལ་སྦྱང་ཡ་ཡིན། ཨ་ནི་གྲངས་ཆའི་འཐེན་རྩིས་ནང་ལོགས་ནས་ཨ་ནི་རིགས་མཐུན་པའི་གྲངས་ཆའི་འཐེན་རྩིས་ཐོག་ལ་འགྲེལ་བཤད་རྒྱག་ཡ་ཡིན། ད་དཔེ་རིས་འདི་ལ་གཟིགས་དང་ར། ད་དཔེ་རིས་འདི་ང་ཚོའི་གི་གྲངས་ཆ་ཐོག་ལ་བྲིས་པ་ཡིན་ན། བཞི་ཆ་གསུམ་ཆགས་ཀྱི་ར། བཞི་ཆ་གསུམ་ག་ཅིག་ཞུས་པ་ཡིན་ན། ཧྲིལ་པོ་འདི་ངེད་ཀྱི་སྒྲུབ་གཞི་ནང་སྒྲུབ་གཞི་ཁག་མ་འདི་ཆགས་ཀྱི་ཡོད་རེད། འདི་དུམ་བུ་བཞི་སུ་བཏང་འདུག་ཨ། ཨ་ནི་དུམ་བུ་བཞིའི་ནང་ལོགས་ནས་ཨ་ནི་ཆ་ཤས་ག་ཚོད་ལ་ཚོན་བཏང་ཤག་ལབ་ན། ཆ་ཤས་གསུམ། གཅིག་གཉིས་གསུམ། དེ་སོང་ཙང་དཔེ་རིས་འདི་གི་བཞི་ཆ་གསུམ། ད་ང་ཚོས་ཀྱི་བཞི་ཆ་གསུམ་ནས་ཨ་ནི་བཞི་ཆ་གཉིས་འཐེན་རེད། ད་དཔེར་བརྗོད་དེ་འདྲའི་རིགས་ལ་ང་ཚོས་ཀྱི་རིགས་མཐུན་པའི་འཐེན་རྩིས་ཞུ་དགོས། ག་ཅི་ནས་ཞུས་པ་ཡིན་ན། ད་གྲངས་ཆ་གཉིས་ཀ་ལ་གཟིགས་དང་ར། ཧྲིལ་པོ་ག་འདྲ་ཡིན་ན་ཧྲིལ་པོ་དེ་དུམ་བུ་གཅིག་མཚུངས་སུ་བཏང་ཡོད་རེད། དེ་ལས་མ་ཆ་བཞི་རེད་དོ། དེ་མ་ཆ་འདི་གི་དུམ་བུ་མཚོན་གྱི་ཡོད་རེད། དེ་སོང་ཙང་ཧྲིལ་པོ་ག་འདྲའི་འདྲ་བོ་ཞིག་ཡིན་པ་ཡིན་ན་དེ་དུམ་བུ་གཅིག་མཚུངས་སུ་བཏང་གི་ཡོད་ཙང་། འདི་རིགས་མཐུན་པའི་གྲངས་ཆའི་འཐེན་རྩིས་ཞུ་དགོས་རེད། མ་ཆ་གཅིག་པའི་གྲངས་ཆའི་འཐེན་རྩིས། ད་བཞི་ཆ་གསུམ་ནས་ངེད་ཀྱི་བཞི་ཆ་གཉིས་འཐེན་པ་ཡིན་ན། ཚོན་གསུམ་བཏང་རྒྱུ་ནང་ལོགས་ནས་ཨ་ནི་གཉིས་འཐེན་པ་ཡིན་ན། གཅིག་གཉིས། གཉིས་འཐེན་སོང་། ད་ག་ཚོད་ལྷག་སོང་ལ། དེ་བཞི་ཆ་གཅིག་ལྷག་སོང་། དེ་སོང་ཙང་ང་ཚོས་ཀྱི་བཞི་ཆ་གསུམ་ནས་བཞི་ཆ་གཉིས་འཐེན་པ་ཡིན་ན་བཞི་ཆ་གཅིག་ཐོབ་ཀྱི་ཡོད་རེད། ད་དཔེ་མཚོན་གཉིས་པ་ཞིག་ལེན་པ་ཡིན་ན། ད་དཔེ་རིས་འདི་ངེད་ཀྱི་གྲངས་ཆའི་ཐོག་ལ་བྲིས་པ་ཡིན་ན་འདི་བརྒྱད་ཆ་ལྔ་ཆགས་ཀྱི་རེད། ཚོན་ཆ་ཤས་ལྔ་བཏང་འདུག་དུམ་བུ་བརྒྱད་སུ་བཏང་འདུག་དེ་སོང་ཙང་བརྒྱད་ཆ་ལྔ། བརྒྱད་ཆ་ལྔ་དེ་ནས་ཨ་ནི་བརྒྱད་ཆ་གསུམ་འཐེན་པ་ཡིན་ན། ད་འདི་རིགས་མཐུན་པའི་གྲངས་ཆའི་འཐེན་རྩིས་རེད། རིགས་མཐུན་པའི་ཞུ་བའི་སྐབས་སུ་མ་ཆ་གཅིག་པའི། ད་གཉིས་ཀ་ལ་མ་ཆ་གཅིག་པ་རེད་དོ། བརྒྱད་ཆ་ལྔ་ནས་བརྒྱད་ཆ་གསུམ་འཐེན་པ་ཡིན་ན། ད་དེ་ལ་ཚོན་བཏང་རྒྱུ་གཅིག་གཉིས་གསུམ་བཞི་ལྔ་འདུག་ལྔ་ནང་ལོགས་ནས་གསུམ་འཐེན་པ་ཡིན་ན་ང་ལ་འཐེན་ཐོབ་ག་ཚོད་རག་ལབ་ན། འདི་ག་ཚོད་ལྷག་སོང་། ད་འདི་བརྒྱད་ཆ་གཉིས་མཚོན་གྱི་ཡོད་ར། དེ་སོང་ཙང་བརྒྱད་ཆ་ལྔ་ནས་བརྒྱད་ཆ་གསུམ་འཐེན་པ་ཡིན་ན་བརྒྱད་ཆ་གཉིས་ཐོབ་ཀྱི་ཡོད་རེད། ད་ང་ཚོས་བརྒྱད་ཆ་གཉིས་ལ་ཞུས་པའི་སྐབས་སུ་འདིའི་གོང་གི་སློབ་ཚན་འདི་ནང་ལོགས་ལ་ང་ཚོས་ཀྱི་གྲངས་ཆ་བསྡུས་ཤོས་སྐོར་ལ་སྦྱངས་ཡོད་ར། ད་བརྒྱད་ཆ་གཉིས་འདི་གྲངས་ཆ་བསྡུས་ཤོས་ལ་བྲིས་ཐུབ་ཡ་ཡོད་རེད་པས་ལབ་ན་བྲིས་ཐུབ་ཡ་ཡོད་ར། ད་མ་ཆ་དང་བུ་ཆ་གཉིས་ཀ་ལ་གྲངས་ཀ་གཅིག་མཚུངས་ཀྱིས་བགོས་པ་ཡིན་ན། འོག་ལ་ཡང་གཉིས་བགོས་ཐུབ་ཀྱི་འདུག་སྒང་ལ་ཡང་གཉིས་བགོས་ཐུབ་ཀྱི་འདུག་བགོས་པ་ཡིན་ན་ག་ཚོད་ཐོབ་ཀྱི་རེད། ང་ཚོ་ལ་བཞི་ཆ་གཅིག་དེ་སོང་ཙང་བརྒྱད་ཆ་གཉིས་དང་བཞི་ཆ་གཅིག་དེ་འདྲ་མཚུངས་གྲངས་ཆ་ཆགས་ཀྱི་ཡོད་རེད། དཔེ་མཚོན་གཞན་པ་ཞིག་ལེན་པ་ཡིན་ན། ད་དཔེ་རིས་འདི་ལ་གཟིགས་དང་ར། དེ་དཔེ་རིས་འདི་ང་ཚོ་ཡི་གྲངས་ཆའི་ཐོག་ལ་བྲིས་པ་ཡིན་ན་དགུ་ཆ་བདུན་ཆགས་ཀྱི་ཡོད་རེད། ད་ང་ཚོས་ཀྱི་འདི་དགུ་ཆ་བཞི། དམར་པོ་བཏང་རྒྱུ་ཚོན་དམར་པོ་བཏང་རྒྱུ་དེའི་ཆ་ཤས་ག་ཚོད་ཆགས་ཀྱི་ཡོད་རེད། བཞི་འདུག་དེ་སོང་ཙང་དགུ་ཆ་བཞི། འདི་གང་ཟག་ལོག་གི་དགུ་ཆ་བདུན། ད་གལ་སྲིད་དགུ་ཆ་བདུན་ནས་དགུ་ཆ་བཞི་འཐེན་པ་ཡིན་ན་འཐེན་ཐོབ་ག་ཚོད་ཆགས་ཀྱི་རེད། ད་དགུ་ཆ་བདུན་ནས་དགུ་ཆ་བཞི་འཐེན་སོང་། ད་ང་ལ་ག་ཚོད་ལྷག་སོང་། ཆ་ཤས་གསུམ་ལྷག་འདུག་ཚོན་བཏང་རྒྱུ་ཆ་ཤས་གསུམ་ལྷག་འདུག་དེ་སོང་ཙང་དགུ་ཆ་གསུམ། དེ་སོང་ཙང་ང་ཚོས་དགུ་ཆ་བདུན་ནས་དགུ་ཆ་བཞི་འཐེན་པ་ཡིན་ན་དགུ་ཆ་གསུམ་ཐོབ་ཀྱི་ཡོད་རེད། ད་ང་ཚོ་ཡི་འཐེན་རྩིས་ཀྱི་དཔེ་མཚོན་གཞན་པ་ཞིག་ཡིན་ད། ད་བཞི་ཆ་བཞི་ནས་ང་ག་ཚོད་འཐེན་ལབ་ན། བཞི་ཆ་གཉིས་འཐེན། འདི་འཐེན་ད་ར། བཞི་ཆ་བཞི་ནས་བཞི་ཆ་གཉིས། ད་འདི་ངེད་ཀྱི་ཧྲིལ་པོ་གཅིག་རེད། ད་བཞི་ཆ་བཞི་ཞུ་བའི་སྐབས་སུ་ཧྲིལ་པོ་གཅིག་དེ་ཨ་ནི་དུམ་བུ་བཞི་ལ་བཏང་བ་ཞུ་དགོས་ར། ཧྲིལ་པོ་གཅིག་དེ་དུམ་བུ་བཞི་བཏང་རྒྱུ་ནང་ལོགས་ནས་ཆ་ཤས་བཞི། དུམ་བུ་བཞི་བཏང་འདུག་དུམ་བུ་བཞི་ནང་ལོགས་ཆ་ཤས་བཞི། ཆ་ཤས་གཅིག་གཉིས་གསུམ་བཞི། འདི་ངེད་ཀྱི་བཞི་ཆ་བཞི་ཆགས་ཀྱི་ཡོད་རེད། ད་བཞི་ཆ་བཞི་གི་ཧྲིལ་པོ་གཅིག་དང་གཅིག་མཚུངས་ཆགས་ཀྱི་ཡོད་རེད། ད་བཞི་ཆ་བཞི་ནས་ང་ག་ཚོད་འཐེན་ལབ་ན་བཞི་ཆ་གཉིས་འཐེན། བཞི་ཆ་གཅིག་བཞི་ཆ་གཉིས། ད་བཞི་ཆ་བཞི་ནས་བཞི་ཆ་གཉིས་འཐེན་ན་ང་ལ་ག་ཚོད་ལྷག་སོང་། བཞི་ཆ་གཅིག་བཞི་ཆ་གཉིས། དེ་སོང་ཙང་ག་ཚོད་ལྷག་ལབ་ན། འདི་གི་འཐེན་ཐོབ་འདི་བཞི་ཆ་གཉིས་ཆགས་ཀྱི་ཡོད་རེད། འདི་དཔེ་རིས་འདི་གི་བཞི་ཆ་གཉིས་སྟོན་གྱི་ཡོད་རེད།